Happy New Year 2025. Happy New Year. Happy New Year. དེ་ཉིན་རྣམ་པ་ཚང་མ་ནི་ཡ། ཕྱི་ལོ་2025་ལོ་ཡི་གི་ཉིན་དང་པོ་འདི་ལ་ཡ། ཚང་མ་ནི་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ཨ་ནི་ད་གོང་དུ་སྐད་གཉིས་བརྗོད་སོང་། Happy New Year, Happy New Year ཟེར་དུས་ལག་ཅིག་ད་ཕྱི་ལོ་2025་ལོ་ཡི་གི་ད་ཉིན་དང་པོ་རེད་ལབ་ཡོད་ད། དེ་འདྲ་སོང་ཙང་དེ་ཉིན་ཕྱི་ལོ་འདི་ཡ་བརྩི་བ་རེད། ཨ་ནི་ཡེ་ཤུ་མ་ཤི་ཀ་ཤི་ཡི་གི་ཕྱི་ལོ་ནས་གྲངས་བརྗོད་པ་ཡིན་ཟེར་དེ་འདྲའི་ལབ་མཁན་ཡོད། ཡིན་ན་དེ་ད་ལྟ་ཡིན་ན་ཨ་ནི་གསལ་པོ་ཏག་ཏག་ཅིག་ཡོད་འཇོག་ཅིག་རེད་མི་འདུག་ད་ཡིན་ན་ཡུན་རིང་ལྡན་པའི་གི་ལོ་འདི་ཡ་རྒྱང་ཐག་རིང་རིང་འགྲོ་བ་ཡིན་ན་ཨ་ནི་ཅིག་གནས་ཚུལ་དེ་གོ་ཁར་ཁར་འགྲོ་གི་ཡོད་དེ་ད་གསལ་པོ་རེད། དེ་འདྲ་སོང་ཙང་ཅིག་ཨ་ནི་སྔ་མ་ཡུ་རོབ་ཀྱི་མི་དེ་ཚོའི་སྐད་ཆ་ཅིག་ཡོད་རེད། དུས་ནི་ཤིང་རྟ་གྱེན་དུ་ཞོན་ནས་འགྲོ་བ་ལྟར་ཟེར། ཨ་ནི་དུས་ཚོད་ཟེར་བ་དེ་ཤིང་རྟ་ཅིག་ག་འདྲ་ཅིག་འོག་ནོ། ཨ་ནི་ཅིག་ཤི་ཁ་ལ་ཞོན་འགྲོ་འདོད་དང་གཅིག་པ་རེད་ཟེར། ཨ་ནི་ཁྲིག་ཁྲིག་གི་དེ་ཚོ་གསལ་པོ་གསལ་པོ་འདྲ་བོ་མཐོང་མཁན་རྒྱང་རིང་པོ་ཆགས་སོང་ན་མི་མཐོང་འདི་ངས་དེ་འདྲ་ཆགས་འགྲོ་གི་འདུག་ཟེར། གང་ལྟར་ཀྱང་དེ་ཉིད་ཀྱིས་ད་ང་ཚོ་དུས་ས་ད་2025་ཟེར་མ་གྲངས་ཀ་ཅིག་བརྩི་ནས་སླེབས་པ་རེད་ད། ད་བརྩི་སྟངས་དེ་ག་རེ་སླེབས་རེད་ཟེར་ན། སྟོན་པ་ཡེ་ཤུ་གི་མ་ཤི་ཀ་ཡི་གི་རྗེས་སུ་འབྲང་མཁན་གྱི་ཆོས་ལུགས་པ་དེ་ཚོ་བྲིས་ཏེ་འདུག་ཟེར་གྲངས་ཀ་དེ་བརྗོད་སླེབས་ནས་ད་དེ་གི་ཆ་ནས་ཡིན་ན་ད་འཛམ་གླིང་ཁྱོན་ཡོངས་ཀྱི་ཅིག་གྲངས་འདྲེན་དེ་བརྩི་འདི་ཡག་གི་དེ་འདྲའི་གནད་དོན་ཅིག་རེད། ད་ཁོང་ཚོ་ཚང་མ་གི་གྲངས་ཀ་བརྩི་ཡ་གི་ཆ་བཞག་ས་དེ་ད་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་ད་འཛམ་གླིང་གི་སྐོར་ར་ལབ་དགོས་མ་རེད། ཨོ་དེ་འདྲ་ཅིག་ལ་ཆ་བཞག་ནས་མ་སླེབས་དགོས་འཇོག་རེད་ད། ཚན་རིག་པ་དེ་ཚོ་ཡིན་ན་འཛམ་གླིང་སྐོར་ར་ཅིག་ལོན་ལོན་ད་དུས་ཚོད་ག་ཚོད་འགོར་གི་འདུག་ཟེར། ད་དེ་ཆུ་ཚོད་ཀྱི་བཟོ་ད། ཆུ་ཚོད་ག་ཚོད་བཟོ་རེད་ཟེར་བ་ཡིན་ན་སྐར་མ་60་ནང་ལོགས་ཆུ་ཚོད་1་ཟེར་དུས་ཚོད་ཅིག་རྒྱབ་འདུག་ཟེར་རེད། ད་ཡིན་ནའང་དེ་ཚོ་ཚང་མ་སྔ་མ་ཁོ་རང་ཚོ་གི་རྩིས་རྒྱག་སྟངས་དེ་དང་ད་ཆུ་ཚོད་1་ནང་སྐར་མ་60་བཞག་ཡ་དང་། དེ་ནས་ད་ལོ་གཅིག་ནང་ལོགས་ནང་ཟླ་བ་12་བཞག་ཡ་ཅིག་ཡོད་ར། ད་དེ་ཚོ་སྐབས་དེ་དུས་འདུག་ཅེས་མ་བཞག་སླེབས་པ་ཡ་དེ་ད་ལྟའི་ཆ་ནས་ཡིན་ན་ང་ཚོ་ཨང་རྩིས་ནང་ལོགས་མ་འགྲོ་བ་ཡིན་ན་དེ་ཚོ་རྩིས་རྒྱག་ཡ་ཏོག་ཙམ་དཀའ་ལས་ཁག་པོ་ཡོད། ད་10་ཡི་སྒང་ནས་བཞག་པ་ཡིན་ན་སྟབས་བདེ་པོ་ཞེ་དྲག་ཡོད་རེད། ཧ་ལས་ཀྱི་སྟབས་བདེ་པོ་ཡོད། དེ་ཡིན་ནའང་སྐབས་དེ་དུས་ཀྱི་འདུག་སེ་བྱས་ནས་ད་སྲོལ་ནང་དུ་འདུག་སེ་བྱས་ནས་དེ་སྲོལ་རྒྱུན་གྱི་གོམས་གཤིས་ནང་དུ་ད་ལྟ་ཡིན་ན་ང་ཚོས་འགྱུར་ལྡོག་གཏོང་མ་ཐུབ་པ་བྱས་འདུག་སེ་བྱས་ལྷག་བསྡད་ཡོད་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་གཉིས་པ་ཅིག་ག་རེ་ཟེར་ན་ང་ཚོ་འགྲོ་བ་མི་གི་འདུག་སེ་བྱས་ནས་བརྩི་བ་རེད། ད་ཕྱི་ལོ་2025་སླེབས་ཡི་ལབ་ཡོད་རེད། ད་ལོ་རྒྱུས་ཀྱི་ཐོག་ནས་ཡར་ལྟ་ཞིབ་འཇུག་ལྟ་མཁན་མང་པོ་ཅིག་གིས་ག་རེ་ཟེར་ན། འཛམ་བུ་གླིང་འདི་སྒང་ནས་མི་རིགས་འདྲ་མིན་སྣ་ཚོགས་ཡོད་རེད། མི་རིགས་ཁ་ཤས་ཀྱི་ལོ་3000་གི་ལོ་རྒྱུས་ཡོད། ལོ་4000་གི་ལོ་རྒྱུས། 5000། 6000། 7000། 8000་གི་ལོ་རྒྱུས་ཡོད་ལབ་མཁན་མང་པོ་ཡོད་རེད། ད་ན་ཡིན་ན་གསལ་ཁ་འདུག་སེ་བྱས་ནས་ད་དེ་ཡག་པོ་ཅིག་སྟོན་ཐུབ་ཀྱི་ཡོད་མ་རེད། ཚང་མ་ཚོད་དཔག་འདྲ་བོ་ཚོད་དཔག་འདྲ་བོ་ཅིག་འདུག་སེ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཚོད་དཔག་གི་རང་བཞིན་ལྡན་པའི་གི་ད་ང་ཚོས་ལྟ་གྲུབ་ཟེར་ན་མི་འདུག་ཞིབ་འཇུག་ཟེར་ན་མི་འདུག་སྙན་ཐོ་ཟེར་ན་མི་འདུག་དེ་སྐད་གཞི་ལ་བཟུང་བའི་གི་ཐོག་ནས་ང་ཚོས་བསམ་གཅིག་བཏང་ནས་ཡར་ཕྱིར་འགྲོས་ཅིག་བརྗོད་པ་ཡིན་ན། ཨ་ནི་ག་རེ་རེད་ཟེར་བ་ཡིན་ན་ད་ལྟ་ང་ཚོ་འཛམ་གླིང་དུ་ཆགས་ནས་ཨ་ནི་ལོ་ད་ག་རེ་ལབ་དགོས་ཀྱི་ང་ཚོ་དུང་ཕྱུར་4་། ད་དེ་འདྲས་ཀྱི་འགྲོ་བ་ཅིག་ངོས་འཛིན་བྱས་འདུག་ཡོད་རེད། ད་དེའི་འོག་ནང་ལོགས་ནས་མ་ང་ཚོ་མི་དེ་ཚོ་མི་ཡི་གི་མེས་པོ། ད་ང་ཚོ་སྤྲེའུ་ནང་ལ་མི་འགྱུར་ཚར་གྱི་ཡོད་ར། ཨོ་ད་དེ་ཚེ་དེ་སྤྲ་མི་ཟེར་བ་དང་སྤྲ་མི་ཟེར་བ་དེ་སྐད་དེ་དེ་ཡ་ལོ་ག་ཚོད་ངོས་འཛིན་བྱས་ཡོད་ཟེར་ན། ཨ་ནི་ལོ་ག་ལ་གང་འཚམ་ཅིག་ཡོད་པའི་གི་ཨ་ནི་100་དང་200་དང་ཨ་ནི་300་དང་ཁ་ཤས་འདྲ་མིན་སྣ་ཚོགས་རིང་ཙམ་ཐུང་ཙམ་འདྲ་མིན་སྣ་ཚོགས་བཤད་མཁན་ཅིག་ཡོད་རེད། ད་དེའི་འོག་ནང་ལོགས་ནས་ང་ཚོ་མི་ཡིན་ན་མ་ཆགས་ནས་ག་ཚོད་འགྲོ་འདུག་ཟེར་བ་ཡིན་ན། ཨ་ནི་ཅིག་ད་ད་ལྟའི་གི་ཆ་ནས་ཚང་མ་གི་ཅིག་ངོས་འཛིན་ན་བྱས་ཚོད་ཚོད་ན་ཡིད་ཆེས་བྱས་འདུག་ཟེར་ན་12000་ཙམ་ཅིག་འདུག་ཟེར་བྱས་ནས་ད་ང་ཚོ་ངོས་འཛིན་བྱས་འདུག་ཡོད་རེད། ད་12000་འགྲོ་ཡི་གི་བརྒྱུད་རིམ་དེ་ཡི་གི་ཁྲོད་དུ་ནང་ལོགས་ད་ང་ཚོ་མ་གཞི་བཟུང་ན་བྱས་པ་རེད། ཨ་ནི་འཛམ་བུ་གླིང་གོ་ལ་གི་རིལ་རིལ་འདིའི་ཐོག་ནས་ང་ཚོ་འགྲོ་བ་མི་ཟེར་གི་རྐང་པ་གཉིས་ས་ལ་བཙུགས། ལག་པ་གཉིས་གཡས་གཡོན་ལ་བཏགས་ནས་ཨ་ནི་མགོ་རྡོག་རྡོག་ཅིག་སྒང་ལ་བཏགས་ནས་ཨ་ནི་ཕར་ལྟ་ཚུར་ལྟ་བྱས་སྐད་ཆ་བཤད་བཤད་མཁན་དང་ཏོག་ཙམ་བྱས་ནས་བརྒྱུད་རིམ་དེའི་ཁྲོད་དུ་ནི་མར་སླེབས་པ་རེད། ད་དེའི་ཡུན་རིང་གི་ནང་ལོགས་ནང་ཨ་ནི་ས་ཁུལ་མ་འདྲ་བ་དང་གནས་སྟངས་མ་འདྲ་བའི་འོག་ནང་ལོགས་ནང་ང་ཚོ་མདོག་དང་ཁ་དོག་ལ་མ་འདྲ་བ་ཆགས་པ་རེད་ལ། སྐད་རིགས་ཡང་མ་འདྲ་བ་དུ་མ་ཅིག་འདུག་སེ་བྱས་ནས་དོན་སླེབས་པ་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཡིན་ནའང་དེ་ཡི་གི་རྩིས་རིམ་གྱི་ནང་ལོགས་ནས་ད་ས་ཁུལ་མ་འདྲ་བ་དང་གནས་སྟངས་མ་འདྲ་བ་དང་ད་དེ་ཚོའི་ནང་ལོགས་ནས་ཀྱི་ད་ང་ཚོའི་གི་ས་གནས་ཀྱི་འཕེལ་རྒྱས་མ་འདྲ་བ་དང་ད་དེ་ སྣ་ཚོགས་ཅིག་ལ་ལྟོས་ནས་ཨ་ནི་ང་ཚོའི་གྲངས་རྩིས་བརྗོད་སྟངས་དེ་ཡང་ཕྱི་ལོ་2025་ལབ་ཀྱི་ཡོད་ར། དེ་མ་ཡིན་མཁན་གྱི་ཨ་ནི་ཅིག་མི་རིགས་སྣ་ཚོགས་ཀྱི་སོ་སོ་སོའི་ལོ་གསར་བརྩི་སྟངས་དང་དེ་ཚོ་བརྩིས་ཏེ་ཚང་མ་ཁོ་ཚོས་རྩིས་ཅིག་བརྒྱབ་ཡོད་ད་རྩིས། དེ་སྔ་མོ་གི་གནའ་རྩིས་ནང་ཅིག་རེད། གནའ་རྩིས་དེ་ཡང་ཅིག་ད་ཚ་དེ་ག་རེ་ད་འདོར་འཇོག་རེད་ཟེར་བ་ཡིན་ན། མི་ཚོ་གི་སྔ་མ་གི་རིག་གཞུང་རྙིང་པ་དེ་ཚོ་ཤུགས་ཆེ་ཤོས་ཅིག་གི་ལྟེ་གནས་ན་ཡང་འདི་ཨ་ར་བི་གི་ས་ཆ་ཅིག་འདུག་བ། ཨོ་དེ་ཚོ་ཤོར་ནས་ད་ཡོང་བ་དེ་འདྲའི་གི་ངོས་འཛིན་ན་བྱས་འདུག་ཡོད་རེད་མང་པོ་ཅིག་ད་དེ་ཡི་གི་རྗེས་སུ་ནང་ལོགས་ད་སོ་སོ་སོ་ལུང་པ་སོ་སོ་སོ་ད་མར་སླེབས་པ་རེད། མི་དེ་ཚོ་མང་པོ་ཅིག་གིས་སོ་སོའི་ཡིན་སོ་སོའི་ཡིན་སོ་སོའི་རིག་གཞུང་ཡིན་སོ་སོའི་གོམས་གཤིས་ཡིན་ཟེར་ད་འདུག་བྱས་ནས་ད་བཤད་འདོད་ཡག་གི་མང་པོ་ཡོད། ད་ཡིན་ནའང་དེ་ཚོ་བྲིས་ཏེ་ཡར་དེད་འགྲོ་བ་ཡིན་ན་ཐོག་མའི་གི་ཆ་ནས་ད་ག་ལ་ལོག་གི་ཕྱིར་ད་ཚ་དེ་ད་ཨ་ར་བི་དང་དེ་ཚོ་ནི་སྔ་ཤོས་འདྲ་བོ་ཆགས་དང་གཞན་དག་དེ་ཚོའི་དེ་ཚོའི་གི་རྒྱུད་ནང་ལོགས་ནས་ག་ལ་གང་འཚམ་ཅིག་ཕར་ཚུར་ཁུར་ཡོད་པ་དེ་དེང་དུས་ཀྱི་ཚན་རིག་གི་ཉམས་ཞིབ་ཀྱི་ནང་ལོགས་ནས་གནས་ཚུལ་ག་ལ་གང་འཚམ་ཅིག་ད་རྙེད་ཐུབ་ཡོད་རེད་ཟེར་རྣམ་པ་ཚོ་འདི་ཅིག་ཞུ་འདོད་བྱུང་། གང་ལྟར་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་དེ་ཉིད་ང་ཚོས་ད་རྩིས་རྒྱག་ནས་ད་སྐར་རྩིས་རྒྱག་མཁན་ད་ང་ཚོའི་ལོ་ཚོད་དང་དེ་ཚོ་དགའ་མཁན་དེ་ཚོ་སྐར་རྩིས་རྒྱག་མཁན་དེ་ཚོ་རེད། ད་སྐར་རྩིས་རྒྱག་མཁན་དེ་ཚོ་གྲས་ཀྱིས་ག་རེ་རྒྱག་གི་ཡོད་རེད་ཟེར་བ་ཡིན་ན་ཁོ་ཚོས་ཨ་ནི་ཅིག་གཟའ་ཆེན་པོ་བརྒྱད་རྒྱུ་སྐར་28། ད་དེ་ཚོ་གྲས་དེ་ནང་ལོགས་ནས་ནི་སྐར་མ་ལྟ་བ་དང་ནམ་མཁའ་ནང་ལོགས་ད་ས་གཞི་གོ་ལ་འདིའི་དོན་སྟོན་ནས་ད་ང་ཚོ་གི་སྐུ་བཙུགས་ས་དེ་འཛམ་གླིང་ས་དེ་ད་ཟེར་ན་མི་འདུག་སྐུ་བཙུགས་ས་ས་གཞི་དེ་ག་འདྲ་ཅིག་ཡོད་རེད་ཟེར། ཨ་ནི་དེའི་ཐོག་ནས་ལྟ་ཚུལ་འདྲ་མིན་སྣ་ཚོགས་ཅིག་ཐོན་ཡོད་རེད། ད་ཆོས་ལུགས་མང་པོ་ཅིག་ཡང་ཐོན་ཡོད་རེད། ཨ་ནི་ད་ལྟ་ང་ཚོའི་2023་གི་25་ཡི་ཟེར་གྲངས་ཀ་བརྗོད་མཁན་གྱི་དེ་ད་རྒྱལ་སྲས་ཁི་རེ་སི་གི་རྗེས་འབྲང་པ་དེ་ཚོ་ཡིན་ན་ཁོ་ཚོས་ཅིག་ལྟ་གི་ཡོད། ད་ག་རེ་ལྟ་གི་ཡོད་རེད་ཟེར་བ་ཡིན་ན་ད་ལྟ་ཁོ་ཚོ་དེ་ཨ་ནི་ཅིག་བག་ལེབ་རྡོག་རྡོག་རིལ་རིལ་ནང་གི་འཇིག་རྟེན་གྱི་ཁམས་དེ་ལྟ་ཚུལ་དེ་འདྲ་ཅིག་རེད། དེ་དེའི་ནང་ལོགས་ནས་མར་ཅིག་ང་ཚོ་ཡར་ལྟ་རེད། སྐར་མ་དང་དེ་ཚོ་མཐོང་རྗེས་ཨ་ནི་ལྷ་མོ་དེ་ཚོ་ད་སྒུར་སྒུར་བྱེད་པ་དང་ལྷ་ཡི་གི་རྒྱན་ཆ་ཡིན་པ་སྐར་མ་དེ་ཚོ་ད་འདུག་སེ་བྱས་ནས་ད་དེ་འདྲ་གི་འགྲེལ་བཤད་རྒྱག་ཡོད་ད། ཡིན་ན་འགྲེལ་བཤད་དེ་ཚོ་བྲིས་དུས་ནང་ཡིད་ཆེས་བྱེད་མཁན་ཡོད། དད་པ་བྱེད་མཁན་བློས་འཁེལ་མཁན་ཡོད། ད་ཡིན་ན་ད་ལྟའི་གི་ཚན་རིག་དེ་ཚོ་པ་དེ་ཚན་རིག་པ་དེ་ཚོས་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ཟེར་རྣམ་པ་ཚོར་དེ་ཅིག་ཞུ་འདོད་བྱུང་། དེ་མ་ཡིན་མཁན་གྱི་ཆོས་ལུགས་གཞན་དག་དེ་ཚོ་ཚང་མ་ཡང་འདྲ་བོ་འདྲ་བོ་ནང་ཅིག་རེད། ད་འཇིག་རྟེན་གྱི་འཇིག་རྟེན་ལྟ་ཚུལ་ཅིག་ཡོད་ར་འདྲ་བོ་འདྲ་བོ་ནང་ཅིག་རེད། ད་དེ་མི་ཚད་ཀྱི་ད་ང་ཚོ་ཡིན་ན་ནང་པ་ཡིན། ནང་པ་ནང་འཇིག་རྟེན་གྱི་ཁམས་ནང་ལོགས་ཀྱི་ལྟ་ཚུལ་དེ་ཅིག་མི་ཁ་ཤས་ཀྱིས་ཅིག་ཞེན་ཁོག་ནང་བྱས་ནས་ཅིག་ད་ལྟ་ཚུལ་མ་འདྲ་བ་དང་ཚན་རིག་དང་མཐུན་པ་ད་ཞེ་པོ་ཅིག་ཡོད་མདོག་མདོག་བྱེད་མཁན་ཡོད་རེད། ཡིན་ན་དོན་དངོས་ཡོད་ཀྱི་ཐོག་ནས་བྱས་པ་ཡིན་ན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐབས་དེ་དུས་ཀྱི་རྒྱ་གར་གྱི་ཡུལ་མི་དེ་ཚོར་ཆོས་གསུང་སྟངས་དེ་གང་ལ་གང་འདུལ་དེ་ལ་དེ་སྟོན་པའི་ལབ་པ་ནང་བཞིན་ཁོ་རང་ཚོ་གི་ཨ་ནི་ཅིག་འཇིག་རྟེན་ལ་ལྟ་ཚུལ་དེ་ཚོ་བྲིས་ཏེ་འགྱུར་ལྡོག་མ་གཏོང་བ་བྱས་ནས་སྔ་མའི་གི་རིག་གཞུང་གི་བསམ་བློ་རྙིང་པ་དེ་ཚོའི་གི་ཐོག་ནས་ཨ་ནི་ཅིག་འཇིག་རྟེན་ལ་ལྟ་ཚུལ་དེ་དེ་ཚོ་ནི་བྱང་གི་དུས་ཚོད་བཏང་ཡ་དེ་ཚོ་མ་བྱས་པ་བྱས་སེམས་ཁམས་འགྱུར་བ་བཏང་ཐོག་གཙོ་བོ་འདྲ་བ་ཅིག་འབད་བརྩོན་བྱས་ནས་འཇིག་རྟེན་གྱི་ལྟ་ཚུལ་དེ་སྔ་མའི་གཞི་བཞག་ནང་བྱས་ནས་གསུངས་བཞིན་འདུག་ཟེར་རྣམ་པ་ཚོར་དེ་ཅིག་ཞུ་འདོད་བྱུང་། ད་ག་གསུངས་ཡོད་རེད་ཟེར་བ་ཡིན་ན་ཨ་ནི་མངོན་པ་དང་དུས་འཁོར་ཚང་མའི་ནང་ལོགས་འདུག་ཅེས་གསུངས་བཞིན་ཡོད་རེད། ད་མངོན་པ་དང་དུས་འཁོར་ཟེར་གྱི་དེ་འདྲའི་གི་མདོ་སྡེ་དེ་ཚོ་བྲིས་ཏེ་ག་རེ་རེད་ཟེར་བ་ཡིན་ན་རྣམ་པ་ཚོ་ནི་ད་ང་ཚོ་ནང་པ་གཅིག་ནས་ཡར་ངོ་སྤྲོད་གནང་བྱས་པ་ཡིན་ན་ད་ལྟ་ང་ཚོ་ནང་པའི་ནང་བཀའ་དང་བསྟན་འགྱུར་བཀའ་འགྱུར་དང་བསྟན་འགྱུར་དང་གསུང་རབ་ཟེར་གྱི་དེ་འདྲའི་གི་ང་ཚོ་བོད་པ་ཡིན་ན་སྡེ་ཚན་གསུམ་ནང་བཤད་འདུག་ཡོད། ཨ་ནི་བཀའ་ལས་འབྱུང་བ་དང་། ཨ་ནི་ཅི། བཀའ། བཀའ་ཟེར་བ་དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ད་དེ་ཚོ་ཚང་མ་ལ་ཕར་ཅིག་ལྟ་འགྲོ་བ་ཡིན་ན་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྐབས་ནང་ད་ང་ཚོ་ཡིག་ཐོག་ཟེར་ནས་གས་བཀོད་ཐུབ་ཡོད་མ་རེད། བཀོད་ཡོད་མ་རེད། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་པའི་རྗེས་སུ་ནང་ལོགས་འདུག་ཟེར་བཀོད་ཡོད་རེད། ད་དེ་འདྲའི་གི་བཀོད་བྱ་འཇོག་གི་མདོ་དེ་ཚོ་ག་རེ་ཟེར་ན། ད་དེ་འདི་འདྲ་ཅིག་རེད་ད། ད་ལྟའི་གི་ང་ཚོའི་གི་མི་དེ་ཚོ་སྐད་ཆ་བཤད་སྟངས་ནང་བྱས་པ་ཡིན་ན། ཨ་ནི་སྔ་མ་ང་དེ་འདྲའི་འགྲོ་ཡི་ད་ཟེར། སྐབས་དེ་དུས་མི་དེ་དང་དེ་ཡོད་ད་ཟེར། དེ་ཡི་སྐབས་སུ་ནང་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་འདི་འདྲ་ཅིག་གསུངས་སོང་ལབ་པ་ནང་བཞིན་གྱི། ཅེ་སྐབས་དེ་དུས་ཀྱི་ཕྱིས་སུ་ནང་ཨ་ནི་ཅེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་པའི་རྗེས་སུ་ནང་ལོགས་ནས་ཨ་ནི་བཀའ་བསྡུ་མཛད། བཀའ་བསྡུ་མཛད་ཀྱི་རྗེས་སུ་ནང་བཀའ་བསྡུ་མཛད་དུས་ཀྱི་དེ་ཉིད་གོ་རིམ་གྱི་ནང་ལོགས་ནས་ཁོང་ཚོ་ག་རེ་བྱས་རེད་ཟེར། ཨ་ནི། ད་རྣམ་པ་ཚོ་གི་ཤེས་རབ་སྙིང་པོ་དེ་ཚོ་འདོན་ན་ཧ་གོ་གི་ར། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་ཟེར། བྱ་རྒོད་ཕུང་པོའི་རི་ལ་བཞུགས་པའི་སྐབས་སུ་ལབ་ར། ཨ་ནི་རོལ་པ་སུ་ཡོད་ཟེར། དགེ་སློང་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་དེའི་ཚེ་བཅོམ་ལྡན་འདས་ཀྱིས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་མཉམ་པར་བཞུགས་ཏེ་ཟེར། དེའི་ཚེ་དེའི་སྐབས་སུ་ནི་ཤཱ་རིའི་བུ་དང་སྤྱན་རས་གཟིགས་ཀྱིས་དྲི་བ་དྲིས་སོ་འདུག་སེ་ལོགས་སོ་འདུག་སེ་ལོགས་སོ། དེའི་རྗེས་སུ་ནི་བཅོམ་ལྡན་འདས་ཀྱིས་དེ་ག་རང་དེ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 ་བཞིན་ནོ། དེ་དེ་བཞིན་ཏེ་ཟེར་འདུག་གསུངས་འདུག་ཟེར། ད་འདུག་སེ་བྱས་ནས་ཤེས་རབ་སྙིང་པོ་དེ་ཚོ་མཇལ་བ་ཡིན་ན་འདུག་སེ་ཡོད་ར། དེ་དང་གཅིག་པ་གཅིག་རྐྱང་རེད། མདོ་ཚང་མ་ཡིན་ན་བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས་སོ། སྐབས་དེ་དུས་འདི་འདྲས་གསུངས་སོ། ཨ་ནི་ཁོ་འདི་འདྲས་ཡོད་ཟེར། དུས་ཚོད་འདི་འདྲས་རེད་ཟེར། ཡུལ་འདི་འདྲས་རེད་ཟེར། ད་དེ་འདྲས་ཀྱི་བཤད་བྱ་འཇོག་གི་ད་ལྟ་ང་ཚོ་པོ་ཏི་བརྒྱ་མེད་མེད་ཅིག་འདུག་སེ་བྱས་ནས་ཡོད་འདུག་ད། ད་དེ་ང་ཚོས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ལ། ཡིད་ཆེས་བྱེད་ཀྱི་ཡོད་ལ། དེ་ཡི་གི་ནང་ལོགས་ཀྱི་འགྲེལ་བཤད་དེ་ཚོ་མར་བཀོད་དགོས་དེ་ཉིད་ཀྱི་བསྟན་བཅོས་ཡང་བརྩི་གི་ཡོད་རེད་ཟེར། བསྟན་བཅོས་ཡང་བརྩི་གི་ཡོད་རེད། ད་བསྟན་བཅོས་ཟེར་རེད་ཀྱི། བཀའ་གང་བ་རེད་ཀྱི་དགོངས་འགྲེལ་དུ་གྱུར་པའི་སེམས་ཅན་གྱི་ངག་དུ་བརྩི་བྱ་འཇོག་དེ་ཉིད་གསུང་རབ་དེ་ཚོ་དང་དུ་བརྩི་འདུག་ཡོད་རེད། གང་ལྟར་ཀྱང་། དེ་འདྲའི་གི་འཇིག་རྟེན་གྱི་ལྟ་ཚུལ་དེ་ནང་ལོགས་ནང་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནས་ད་ལྟའི་གི་ཆ་ནས་ཡང་ཀྱི་ཚན་རིག་པ་དེ་ལྟ་སྟངས་ག་འདྲ་ལྟ་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་ས་ཡི་གོ་ལ་རིལ་རིལ་འདི་ཨ་ནི་ཀྱི་ད་ཆགས་ནས་ལོ་ང་ཚོས་དུང་ཕྱུར་4་ཙམ་འགྲོ་གི་ཡོད། ད་དེ་ནང་བཞིན་གྱི་དེ་ནི་ང་ཚོ་འཇིག་རྟེན་གྱི་ཁམས་ཁོ་ན་ཆགས་ནས་ཨ་ནི་ལོ་དུང་ཕྱུར་ཁ་ཤས་ཀྱིས་14་འགྲོ་ཤག་15་འགྲོ་ཤག་16་འགྲོ་ཤག་ཟེར་ད་ཚོད་དཔག་མ་འདྲ་བ་མ་འདྲ་བ་རེད། གང་ལྟར་འཇིག་རྟེན་གྱི་ཁམས་ཆགས་ཡས་ཀྱི་བརྒྱུད་རིམ་གྱི་དེ་ཡི་གི་འོག་ནང་ལོགས་ནས་མར་སླེབས་པ་རེད། དེ་ཉིད་ཀྱི་གོང་བུ་གཅིག་སྡུད་ཀྱི་ལྟ་གྲུབ་དེ་ཚོ་རྣམ་པ་ཚོ་སྦྱོང་མྱོང་བ་ཡིན་ན། ཨ་ནི་ཀྱི་དངོས་པོ་ཆེ་བ་ཆེ་བ་དེ་ཚོ་ཤུགས་ཚད་དེ་ཚོ་གྲུབ་ནས་ཨ་ནི་འཐེན་ཤུགས་དེ་གི་བྱེ་བྲག་གི་པར་ཊི་ཀལ་ངོ་མ་ཆགས་ནས་དེ་ཉིད་གཡས་གཡོན་གྱི་དངོས་པོ་ཆུང་བ་ཆུང་བ་དེ་ཚོ་ཆེ་བ་ཆེ་བ་དེ་ཚོ་ཚུར་ཟགས་ནས་ཨ་ནི་ཀྱི་སྐར་མ་ཆེན་པོ་ཆགས། སྐར་མ་ཆེན་པོ་ཆགས་ཡས་ཀྱི་བརྒྱུད་རིམ་གྱི་དེའི་ཁྲོད་དུ་ནང་ལོགས་ནས་རྗེས་སུ་ནི་ང་ཚོས་དབྱིན་སྐད་ཀྱི་ཐོག་ནས་ཡིན་ན་སུ་པར་ནོ་ཝ་ཟེར་ཞིག་ལབ་ར། ད་ང་ཚོས་སྐར་མའི་གི་གས་ཐོ་ཟེར་དེ་འདྲའི་སྐར་མ་ཆེན་པོ་ཅིག་ཐོབ་པ་ལ་བརྟེན་ནས་དེ་ནི་ད་ལྟ་ང་ཚོས་ཀྱི་ཉི་མའི་གི་ཁྱིམ་རྒྱུད་ཨ་ནི་ང་ཚོ་ཡི་འདི་ཕར་ལྟ་ཡི་གི་མཐོང་བཞིན་པའི་གི་ཉི་མ་འདི་དང་གཅིག་བྱས་དེ་ནས་མར་བརྒྱུད་པའི་གི་གཟའ་ཆེན་པོ་བརྒྱད་དེ་ཚང་མ་དེ་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་གྲུབ་འཇོག་ཡིན་པ་དེ་ཚན་རིག་པ་དེ་ཚོས་ད་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཨ་ནི་ཅི་ང་ཚོའི་གི་སྡོད་ས་སྐུ་ཚུགས་ས་གི་ས་ཡི་གོ་ལ་དེ་ཡང་ཨ་ནི་མཁའ་དབྱིངས་ནང་ལོགས་འཕྱར་འདུག་མཁན་གྱི་ཨ་ནི་གོང་གཟུགས་རིལ་རིལ་ཅིག་མ་གཏོགས་གཞན་གང་ཡང་མེད་པ། ད་དེ་ལ་སྐོར་ར་རྒྱག་མཁན་གྱི་ཟླ་བ་ཟེར་གཅིག་ཡོད་པ་དང་། དེ་གི་ག་བ་སྐོར་ར་རྒྱག་ཉི་མ་སྐོར་ར་རྒྱག་ཡོད་པ་དང་། ཉི་མ་དང་དེ་ཚོ་དེ་ཚང་མ་དེ་ག་བ་ནང་ལོགས་ལ་ཡོད་པ་ཟེར་ན་ཨ་ནི་སྐར་ཚོགས་ང་ཚོ་མིལ་ཀི་ཝེ་ནང་ལོགས་ལ་ཡོད་པ། ད་མིལ་ཀི་ཝེ་དང་དེ་ཚོ་དེ་ག་རེ་ཡོད་ཟེར་ན་ཨ་ནི་བིག་བེང་ཐེ་རི་1་གི་ནང་ལོགས་ལ་ཡོད་པ། ད་དེ་ཚོ་བཅས་གས་ཐོ་ཆེན་པོ་གཅིག་གི་ནང་ལོགས་ནང་ད་ཡོད་པ་དེ་འཇིག་རྟེན་གཅིག་ཏུ་ལྟ་ཡི་གི་ལྟ་བ་དེ་གས་བྲིས་ཏེ། འདོད་ཚུལ་དེ་ཚོ་འདུག་སེ་རེད། འཇིག་རྟེན་དུ་མ་ལྟ་ཡི་གི་ལྟ་བ་དེ་ལོགས་སུ་ཡོང་ཡ་གལ་ཡོད་མ་རེད། ད་དེ་འདྲ་ཡི་གི་གས་ཐོ་ཆེན་པོ་མཁའ་དབྱིངས་ཀྱི་ནང་ལོགས་ནས་ལྟ་བ་རྣམ་གྲངས་མང་པོ་ཡོང་ཆོག་རེད་ཟེར་དེ་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོས་མ་ཅི་ཨ་ནི་ཅི་ད་ག་ལ་གང་འཚམ་ཅིག་ང་ཚོས་སོ་སོའི་སྐུ་ཚུགས་ས་དེ་ག་འདྲ་ཡིན་པ་དེ་ད་ག་ལ་གང་འཚམ་ངོས་འཛིན་ཐུབ་པ་མ་ཚད། དེ་ཉིད་སོ་སོའི་གི་ཁྱིམ་མཚེས་དྲུང་རོགས་ན་ཅི་ད་ང་ཚོའི་གི་ཉི་མའི་གི་ཁྲོད་ཀྱི་ཨ་ནི་ཅི་གཟའ་དེ་ཚོའི་སྒང་ནང་ཨ་ནི་སྲོག་ཆགས་ཡོད་མེད་ཞིབ་འཇུག་ག་ལ་གང་འཚམ་ཅིག་བྱེད་ཐུབ་ཀྱི་ཡོད་རེད། དེ་མི་ཚད་ང་ཚོས་ཧ་བལ་གི་ད་རྒྱང་ཤེལ་ལ་སོགས་པ་དེ་ཚོ་སྤྲད་དེ་བེད་སྤྱོད་བཏང་ནས་ད་ང་ཚོ་ག་རེ་ལྟ་ཐུབ་ཀྱི་ཡོད་རེད་ཟེར་བ་ཡིན་ན། ང་ཚོ་དང་ཐག་ཉེ་ས་གི་ཨ་ནི་ཅི་ཡོད་པའི་གི་སྐར་མ་དེ་གས་སྤྲད་དུས་ན། ཨ་ནི་ང་ཚོའི་གི་འཛམ་གླིང་སྒང་གི་ཉི་མ་དེ་སྐར་མ་ཆུང་ཆུང་གཅིག་རེད། འོང་ཉི་མ་འདི་དེ་ལ་སྐོར་ར་རྒྱག་པ་ན་གི་གཟའ་དེ་འདྲའི་གི་མང་པོ་ཡོད་པ། གཟའ་དེ་ཚོའི་གི་ཐོག་ནས་ཡང་ཨ་ནི་སྐྱེ་དངོས་ང་ཚོ་འདྲ་བའི་གི་དེ་འདྲའི་གི་མི་དེ་ཚོ་འཕེལ་རྒྱས་བྱུང་གི་ཡོད་གི་ད་དུས་ཅན་ཚོད་དཔག་ཅན་ད་ལྟ་གི་ཆ་ནས་ང་ཚོ་ག་ལ་གང་འཚམ་ཅིག་ཡར་རྒྱས་འགྲོ་བ་རེད། ཡིན་ན་ཡར་རྒྱས་འགྲོ་ཡ་འགྲོ་ཡོད་དེ་ནས་ཡིན་ན་ད་ལྟ་ཡིན་ན་ཅི་ཡར་རྒྱས་འགྲོ་ས་གི་ཁོར་ཡུག་གི་རྣམ་པ་དེ་མ་འདྲ་བ་མ་འདྲ་རེད། ས་གཞི་མ་འདྲ་བ་དང་ཡུལ་མ་འདྲ་བ་དང་ཨ་ནི་ཅི་སྐྱེ་དངོས་མ་འདྲ་བ་གི་སོ་སོ་སོ་ཡར་རྒྱས་བཏང་ཐུབ་དང་མ་ཐུབ་ཟེར་བ་དེ་རྣམ་པ་སྣ་ཚོགས་ཅིག་འདུག་ཅེས་དོན་དུ་ཡོད་རེད། དེ་འདྲ་སོང་ཙང་དེ་ཉིད་ཀྱི་ད་རེས་ང་ཚོ་2025་གི་ཧེ་པི་ནིའུ་ཡར་ཟེར་གི་ད་སྐད་བརྗོད་འདི་ཚ་གི་ཁོར་ཡུག་གི་ལྟེ་གནས་གཙོ་བོ་དེ་ཡུ་རོབ་ཀྱི་ས་ཆ་དེ་ཚོ་རེད། ཡུ་རོབ་ཀྱི་ས་ཆ་དེ་ཚོ་ཡིན་ན་ཞེ་དྲག་གི་མགོ་སེར་པོ་དེ་ཚོ་གྱོང་པོ་བྱས་ནས་ཡར་རྒྱས་ཀྱི་བཏང་ནས་ཧ་ལས་གི་ད་ཁོ་ཚོ་ག་རེ་མཐུན་རྐྱེན་གྱི་འཚོ་བའི་གི་ཆ་རྐྱེན་ཅིག་ཡོད་ར་ཧ་ལས་གི། ད་མི་གཅིག་འཚོ་གནས་བྱེད་ས་གི་ཁོར་ཡུག་ནང་ལོགས་སྡོད་ས་ནས་ཆ་མཚོན་པ་ཡིན་ན་ཨ་ནི་ཁང་པ་ཅིག་བྱས་པ་ཡིན་ན་ཁང་པ་དེ་ནི་མི་ཡི་གི་ཉལ་ཁང་ཁ་ལག་གི་ཟ་ས། ད་དེ་ནང་བཞིན་གྱི་དེ་ད་ཁྲུས་རྒྱག་ས་ཡིན་ན་འདྲ། ད་དེ་ནང་བཞིན་གྱི་ཆ་རྐྱེན་ཚང་མ་ཚང་ངེས། ཨ་ནི་ཁང་པ་དེ་ཚོ་ནི་ཡིན་ན་ཞེ་དྲག་གི་རྒྱུ་ཚད་སྤུས་ཚད་ཡག་ཐག་ཆོད་འདུག་ཟེར་བྱས་ནས་བརྒྱབ་ནས་ཡར་རྒྱས་ཆེན་པོ་འགྲོ་ཡག་གི་ཁོར་ཡུག་དེ་འདྲ་རེད། ད་དེའི་ཐོག་ནས་ད། དངོས་གནས་བྱས་པ་ཡིན་ན་མདོ་དགོང་ང་ཚོས་མཚན་མོ་གི་ད་ག་ལབ་གི་རེད། ཨ་ནི་ང་ཚོས་དེ་ལབ་གི་འདུག་ཨ། Waiting night ལབ་གི་འདུག་ཨ། ད་ག་རེ་ཟེར་ན་སྒུག་སྡོད་མཚན་མོ་ཟེར། སྒུག་སྡོད་མཚན་མོ་དེ་ལྟད་མོ་གི་མཛེས་སྡུག་དེ་ལ་རོལ་དགོས་པ་ནང་གི་ཡོད་དེ་ཡིན་ནའང་ད་མི་སྒེར་བླ་རྒན་ཆགས་འདུག་བྱས་ནས་སྒུག་སྡོད་ཐུབ་མ་སོང་། དེ་འདྲ་སོང་ཙང་རྣམ་པ་ཚོ་ནི་དངོས་གནས་བྱས་པ་ཡིན་ན་འཚམས་འདྲི་དེ་མདོ་དགོང་མཚན་མོ་ཆུ་ཚོད་12་ཡོལ་བ་དང་ཞུ་དགོས་པ་ནང་གི་ཡོད་དེ་ཡིན་ནའང་ཨ་ནི་མི་གཅིག་ཡར་རྒས་ནས་འདུག་བྱས་ནས་ཞུ་ཐུབ་མ་སོང་། སྔ་པོ་ཉལ་བཞག་ཡིན། ཨ་ནི་ད་ནངས་ང་དེ་ནང་འདུག་སེ་ལུས་སྦྱོང་བྱས་པ་དང་མཉམ་དུ་ནི་ཨ་ནི་རྣམ་པ་ཚོ་འདུག་སེ་བྱས་ནས་ཨ་ནི་སྐད་ཆ་བཤད་ཡ་ཡིན། ད་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་ག་རེ་ཡོད་རེད་ཟེར་བ་ཡིན་ན་ང་ཚོས་དྲ་རྒྱ་གི་ཐོག་ལྟ་བ་ཡིན་ན་ཨ་ནི་ཅིག་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ལྟོས་དང་ད་དེ་འདྲའི་གི་ད་ཁྱད་པར་དུ་ཨ་ནི། ད་ཡར་རྒྱས་འགྲོ་བཞིན་འཇོག་གི་སྐྱེ་སྒོ་དེ་ཚོའི་ནང་ལོགས་དཔེ་ཅིག་གློག་གི་མཛེས་སྡུག་དང་ཨ་ནི་ཁྱད་པར་དུ་ཨ་ནི་ད་ཤོག་སྦག་སྤར་ཡག་གི་ད་ནམ་ མཁའ་དབྱིངས་ཁོ་རང་ཕར་མཛེས་སྡུག་ལྡན་མཁན་བཟོ་ཡག་གི་འདུག་སེ་བྱས་ནས་ཁོ་ཚོ་བྱེད་ཀྱི་ཡོད་རེད། དེ་ཚོ་བྲིས་ཏེ་ལྟད་མོ་ཞེ་དྲག་གི་མཛེས་སྡུག་ཞེ་དྲག་རེད། དེ་ནས་ཡིན་ནའང་ལ་རྒན་མདང་དགོང་ལྟ་ནས་ཁོ་དེ་དང་འཚམས་པའི་གི་དུས་ཚོད་དེ་དང་མཉམ་པའི་གི་རྣམ་པ་ཚོ་འཚམས་འདྲི་ཞུ་ཐུབ་མ་སོང་ཟེར། ད་ཡིན་ནའང་དེ་འདྲ་ཡི་གི་ད་ཡུ་རོབ་དང་དེ་ཚོ་བྲིས་ཏེ་རྒྱལ་ཁབ་མང་པོ་ཅིག་ནང་ལ་ཡར་རྒྱས་འགྲོ་ཡོད་དེ་ནས་ཡིན་ནའང་ད་ལྟ་ཡིན་ན་ང་ཚོའི་གི་ལུང་པ་འདྲ་བོ་དེ་སྐད་བྲིས་ཏེ། ཅིག་རིགས་ཁ་ཤས་ནང་ལ་ཟ་ཡ་འཐུང་ཡ་ལ་མི་རག་ཨ་ནི་གྱོན་ཡ་ལ་མི་རག་ཨ་ནི་སྡོད་ས་ཡིན་ན་མ་སྡོད་ཁང་དེ་ཚོ་ཡིན་ན་དེ་ཅིག་ཨ་ནི་ཅིག་ཁ་ལག་ཟ་ས་ཉལ་ས་ཨ་ནི་ཁ་ལག་བཟོ་ས་ཁྲུས་ཁང་གསང་སྤྱོད་དེ་འདྲ་གི་ཆ་རྐྱེན་ད་ལྟ་ཡིན་ན་འཛོམས་ཐུབ་ཡོད་མ་རེད། ཁང་པ་ད་ལྟ་ཡིན་ན་རྒྱག་ཐུབ་ཡོད་མ་རེད། ནམ་མཁའ་ཡིན་ན་ད་ལྟ་ཡིན་ན་བཟོ་ཐུབ་ཡོད་མ་རེད། གློག་ཡིན་ན་འབེལ་འབེལ་ལུག་ལུག་གི་ད་ལྟ་ཡིན་ན་དེ་འདྲ་བཟོ་ཐུབ་ཡོད་མ་རེད། ཡར་རྒྱས་དེ་ཙམ་དུ་འགྲོ་ཐུབ་ཡོད་མ་རེད། ས་ཕྱི་ལོ་2025སླེབས་པ་ཡིན་ན་ཡང་། དེ་འདྲ་སོང་ཙང་དེ་ཉིད་ཕྱི་ལོ་2025འདི་ཡི་གི་ནང་ལོགས་ལ་ད་ངས་རྣམ་པ་ཚོ་ནང་རེ་སྐུལ་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི་ང་རང་ཚོ་རྗེས་ལུས་ག་ཚོད་ལྷག་ཡོད་པ་དེ་སོ་སོས་ངོ་ཤེས་པའི་གི་ཐོག་ནས་ཨ་ནི་ཅིག་ལུས་ངག་ཡིད་གསུམ་གྱི་སྡུག་བཀོད་ལས་བརྗོད་ནས་ཅིག་འགྲོ་བ་ཡིན་ན། ཨ་ནི་ཁོང་ཚོ་ནང་ཡར་རྒྱས་འགྲོ་སླེབས་ས་ཅིག་ནང་ཨ་ནི་སླེབས་ཡག་གི་རེ་བ་མེད་པ་མ་རེད། དེ་ནང་གི་ཁོ་ཚོས་ཀྱི་མེས་པོ་དེ་ཚོ་ལ་སྡུག་བཀོད་ལས་མ་བརྗོད་ནས་ཞིབ་པོ་རྒྱབ་པ་བཏང་ན་དེ་འདྲས་སླེབས་དགོས་རྒྱུ་མ་རེད་ད། དེ་ནང་བཞིན་གྱི་ཅིག་ངའི་གི་ལུང་པ་འདྲ་ཡི་གི་མི་རིགས་དེ་ཚོ་ཡིན་ན་ཁྱད་པར་དུ་སྡུག་བཀོད་ལས་བརྗོད་དགོས། སྡུག་བཀོད་ལས་བརྗོད་དགོས་ཟེར་ནས་རྣམ་པ་ཚོ་གི་ཨ་ནི་ས་བརྐོ་ཡ་དང་རྡོ་རྡུང་ཡ་དང་དེ་འདྲའི་སྐད་ཆ་མ་རེད། ལུས་ངག་ཡིད་གསུམ་ཡིད་ཅིག་ལས་ཀ་ག་རེ་ཡིན་ན་སྟབས་བདེ་པོ་དང་མགྱོགས་པོ་དང་མྱུར་པོ་དང་དེའི་ནང་གི་ཕན་འབྲས་དང་རླབས་ཆེན་གྱི་ལས་ཀ་ལས་ཡ་དེ་སྐད་དེ་དེ་ནང་ཨ་ནི་འབད་བརྩོན་བྱེད་དགོས་ཀྱི་འདུག་ཟེར། དེ་བྱས་པ་ཡིན་ན་ཨ་ནི་སླེབས་ས་ཅིག་སླེབས་ཀྱི་འདུག་ཨ་ཟེར། ཨོ་དེ་ད་རིང་འདིའི་ཐོག་ནས་རིགས་དང་མཐུན་པའི་ལས་བརྩམས་ཏེ་ཟེར། རིགས་ལ་ཞེན་ཆགས་སྐྱེས་པའི་ཐོག་ནས་འདུག་ཅེས་ཅིག་ཞུ་འདོད་ན་བྱུང་། རྣམ་པ་ཚང་མ་ནི་དེ་འདྲ་ཅིག་ཡིན། དེ་ཉིད་ཀྱིས་རྣམ་པ་ཚང་མ་ནང་སླར་ཡང་Happy New Year! Happy New Year! Everybody Happy New Year! ཟེར་དུ་ཞུ་ཡ་ཡིན། ད་ཚང་མ་ལ་ཡ་ལོ་གསར་གྱི་འཚམས་འདྲི་ཡོད་ཟེར། ཕྱི་ལོའི་ལོ་གསར་གྱི་འཚམས་འདྲི་ཡོད་ཟེར་ཞུ་ཡ་ཡིན།